ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚོགས་དགའ་བཀྲ་ཤིས་བདེ་ལེགས། པད་མ་ཆོས་རྒྱལ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་ཕུ་རི་ལགས་བཀྲ་ཤིས་བདེ་ལེགས། ད་ད་རེས་ང་སྐར་མ་གཉིས་ཅིག་ཁྱུག་ཅིག་བཅར་དགོས་བསམ་སོང་། ད་མ་ལབ་ཀ་མེད་འདྲ་བོ་བྱུང་སོང་ད་རེས། ཨ་ནི་མ་ལབ་ཀ་མེད་འདྲ་བོ་ཞིག་ཐུག་སོང་། ཚང་མར་བཀྲ་ཤིས་བདེ་ལེགས། ང་བསོད་ནམས་ཡིན། ཨ་ནི་ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས། ཨ་ནི་ཚང་མ་ལོ། ད་ཚང་མ་སྤྲོ་བོ་བྱས་ནང་ལ་བཞུགས་ཡོད་ཀྱི་རེད། ཀོ་རན་ཊིན་བྱས་ནས། ཚང་མ་འོ་དེ་ཞུ་ཡ་ཡིན། ད་ད་རེས་གལ་ཆེན་པོ་ཅིག་ཛ་དྲག་ཅིག་ག་རེ་ཞུ་ཡ་དེ་ལབ་ན། ད་ང་ཚོའི་གི་སོ་ཤལ་མི་ཌི་ཡ་ནང་ལ་སྐད་ཆ་བཤད་པ་ཡིན་ན་བཤད་པ་དེ་ལ་འགན་ཡོད་རེད་སོ་སོ་ལ། འདི་འགན་འདི་སོ་སོ་ད་ལྟ་ཕྱི་རྒྱལ་ཁག་ལ་བསྡད་ཀྱི་ཡོད་བསམ་བྱས། ཨ་ནི་ཟ་ཡ་འཐུང་ཡ་ཡོད། ཨ་ནི་སུ་གང་ལ་རེ་དགོས་ཡ་མེད་བསམ་པ་ཡིན་ན། ང་ཚོ་འཛམ་བུ་གླིང་གི་འདི་ནང་ལ་ད་རིང་འདི་ལ་ཡ། ང་ཚོ་འཛམ་བུ་གླིང་ཚང་མ་གི་ད་སོ་སོ་སོ་ལེ་སན་ཅིག་ལན་བྱས་ཡོད་རེད། འཛམ་བུ་གླིང་གཅིག་གིས་གཅིག་ལ་རེ་དགོས་ཡ་ཅིག་ད་ད་རིང་མཐོང་ཡོད་རེད། བྱས་ཙང་འདི་བསམ་རོགས་བྱས། སེམས་པ་ཆུང་ཆུང་མ་བཏང་། བསམ་བློ་ཆུང་ཆུང་མ་བཏང་རོགས་བྱས། བསམ་བློ་རྒྱ་ཆེན་པོ་བཏང་རོགས་བྱས། ད་ངས་ཀྱི་དེ་རིང་ཊོ་པིག་འདི་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་བོད་པ་དེ་ཚང་མ་ད་ད་རིང་འདི་ལ་རྡོག་རྩ་གཅིག་སྒྲིལ་དགོས་འདུག་ཨ་ནི་ཁ་ཤས་ཅིག་གིས་དེ་ལ་དཀྲུག་ཡས་ཀྱི། ཨ་ནི་དེང་སང་ལག་ཆ་འཁྱེར་བྱས་བེད་སྤྱོད་མང་པོ་བཏང་ནས། ཨ་ནི་ཁྲོམ་པའི་ནང་གི་བོད་པ་ཁ་ཤས་ཅིག་མགོ་འཁོར་ནས། ཨ་ནི་འོ་འདི་རེད་ལབ་ནས་རྒྱབ་སྐྱོར་བྱས་ནས་དཔེ་དྲང་པོ་བཤད། དཔེ་ཡག་པོ་བཤད་ལབ། མགོ་བསྐོར་ནས་དེ་འདྲས་བྱས་བྱས། ག་ས་ད། སེམས་འདི་ག་འདྲས་བཏུལ་འདུག་ལབ་ན། རྒྱལ་བ་རིན་པོ་ཆེ་གི་མིང་ཅིག་འཁྱེར་ནས་བཏུལ་འདུག་ཨ་ནི་བོད་གཞུང་ལབ་ནས་འོ་འདི་འདྲས་ཀྱི་ཅིག་སྐད་ཆ་བཤད་ནས་བཏུལ་ནས་མི་ཚང་མ་ལ་མགོ་སྐོར་བཏང་ནས་དེ་འདྲས་བཤད་བསྡད་མཁན་ཞིག་འདུག་དེ་ཚོ་ལ་སྐད་ཆ་མ་ཉན་རོགས་བྱས། འོ་འདི་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ད་ལྟ་ང་སྐྱོ་བོ་ཡིན། ཤི་སོང་རྒས་སོང་ལབ་ནས་མི་ཁ་ཤས་པིག་ཅར་བི་ཌི་ཡོ་བརྒྱབ་ནས་བཀྲམ་གི་འདུག་འདི་ཁྱོན་ནས་དེ་འདྲས་མ་རེད། ཨ་ནི་དྲ་རྒྱ་ནང་འདྲ་མི་འདྲ་བཤད་ནས། འོ་ད་བོད་གཞུང་སྡུག་ཅག་རེད། ད་བོད་གཞུང་ལས་ཀ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་ཡོད་རེད་ད་ལབ་ཡ་རོགས་འདུག་བོད་གཞུང་ཆུང་ཆུང་ཆུང་ཙག་ཆུང་ཙག་དེ་འདྲ་ལ་བཀབ་ཐུབ་ཀྱི་མ་རེད། ཡིན་ན་བཀབ་པ་ཡིན་ན་དེ་འདྲ་མ་རེད། ས་གནས་ཚང་མ་འཛམ་བུ་གླིང་ནང་ས་གནས་ཁག་ཚང་མ་ལ་བོད་གཞུང་གི་སྐུ་ཚབ་ཡོད་རེད། ལས་ཀ་བྱེད་མཁན་ཡོད་རེད། ཚང་མ་བཀབ་དགོས་རེད་མཉམ་དུ། ཡིན་ན་མར་གྲི་གིས་གཏུབ་པ་ནང་ད་ཡོང་གི་ཡོད་མ་རེད། འཛམ་བུ་གླིང་ནང་ཡོང་གི་ཡོད་མ་རེད། ཨ་མེ་རི་ཀ་འདི་འཛམ་བུ་གླིང་ནང་ནས་རྒྱལ་ཁབ་སྟོབས་ཆེ་ཤོས། པེ་ཤག་དཔལ་འབྱོར། རྡུལ་ཕྲན་མཚོན་ཆ་ད་ག་རེ་ཐོག་ལ་ཡིན་ན་ད་རྒྱལ་ཤོས་ཅིག་རེད་དེ། ཡིན་ན་ད་དུང་ཨ་མེ་རི་ཀ་ནང་ལོགས་ལ་ཧོམ་ལེས་ཁ་ལག་མེད་སྐྱོ། འོ་ཡ། ཌྲག་སི་ཨེ་ཌིག་དཔེ་མང་པོ་ཡོད་རེད། ད་དེ་ཚོ་ལ་ཨ་ནི་ག་རེ་ལབ་གས། ཨ་མེ་རི་ཀ་དེ་ད་འཛམ་བུ་གླིང་ནས་ད་སྐད་གྲགས་ཆེ་ཤོས་རེད། ཡིན་ན་འདི་ནང་ལོགས་ལ་སྨྱོན་པ་ཧོམ་ལེས། འོ་ཡ་ཟ་ཡ་འཐུང་ཡ་མེད་རྒྱུ་ཡོད་རེད། དཔེ་མང་པོ་ཡོད་རེད། དེ་ཚོ་ལ་ག་རེ་ལབ་གས། དེ་འདྲའི་ཀམ་པི་ལེན་མ་བྱེད་རོགས་བྱས། བོད་པ་དེ་ཚོ་ཨམ་ཅོག་མ་ཉན་རོགས་བྱས། འཛམ་བུ་གླིང་གི་འདི་གི་ནང་ལ་ཞལ་འདེབས་ལུང་པ་གཅིག་གིས་གཅིག་ལ་སྤྲད་ལ་ཞིག་ཏོ་འདི་དཔེ་གལ་ཆེན་པོ་རེད་ད། འདི་ང་ཚོ་འཛམ་བུ་གླིང་གཅིག་གི་བསམ་བློ་བཏང་དགོས་རེད། འདི་གི་སྤྲད་སྲོལ་དེ་ཡོད་རེད། རྒྱལ་བ་རིན་པོ་ཆེ་སྔོན་མ་གཟེངས་རྟགས་ཕུལ་དུས་སྒང་ལ་ཁ་ས་འདི་World Nobel Peace Prize འདི་ཞི་བདེ་གཟེངས་རྟགས་འདི་རག་པའི་སྐབས་ལ་འདི་སྐབས་ཀྱི་ལ་ཞལ་འདེབས་ཀྱི་ད་མ་དངུལ་ཕྱེད་ཀ་ལྷག་ཅིག་སུ་ལ་ཕུལ་རེད། ཨ་ཧྥི་རི་ཀ་ལ། ད་ག་རང་ལ་ཌི་སའིཌ་བྱས་རེད། རྒྱལ་བ་རིན་པོ་ཆེ་གིས་ཕུལ་ཡ་དེ་རྒྱུ་མཚན་ཡོད་རེད། ཨ་ཧྥི་རི་ཀ་ལ་ཕུལ་རེད། ཨ་ནི་ད་འདི་ལ་ག་རེ་བསམ་བློ་འཁོར་གི་འདུག་ཁྱེད་ཚོ་བསམ་གི་རེད། ཨོ་ད་ཞལ་འདེབས་ཕུལ་ཤག་ང་ཚོ་བོད་པ་སྐྱབས་བཅོལ་དཔེ་སྐྱོ་བོ་ཡིན། ཨ་ཧྥི་རི་ཀ་ལ་ག་ཅིན་སྤྲད་དགོས་རེད་བསམ་སྲིད་ཀྱི་རེད་བ་ད་འདི། ཡིན་ན་ཁྱེད་རང་ཚོ་ད་ལྟ་བཤད་སྟངས་བྱས་ན་མི་ཁ་ཤས་སྲིད་སྐྱོང་གི་པེ་ཤག་ཞལ་འདེབས་སྟོང་ཕྲག་20 འབུམ་20་སྤྲད་ཨ་དཔེ་རེད་ད། དེ་འདྲའི་སྐྱོན་ཆུང་ཆུང་དེ་འདྲའི་ཆུང་ཆུང་དེ་འདྲའི་ཅིག་རེད་བ། སྤྱི་ཚོགས་ནང་དཀྲུག་བསྡད་ན་ཡག་པོ་ཡོད་མ་རེད་ཞུ་ཡ་ཡིན། རེད་བ། བསམ་བློ་རྒྱ་ཆེ་བཏང་། མ་འོངས་པ་ལ་སྲིད་སྐྱོང་སུ་སླེབས་ན་སྲིད་སྐྱོང་ལ་རྐུབ་བཀྱག་དེ་ལ་གུས་ཞབས་བྱེད། གུས་ཞབས་མ་བྱས་ན་བོད་དེ་དངོས་གནས་འཐོར་གྱི་རེད་ད་རྩ་མེད་ལ། བོད་གཞུང་གི་རིག་གཞུང་དང་ཚང་མ་ང་རང་ཚོ་གི་བོད་པའི་གི་འདི་རྩ་བ་འདི་བརླག་གི་རེད་ད། ག་ལེ་ག་ལེ་ག་ལེ་འདི་འདྲའི་ཐོན་ཤུགས་བྱེད་ནས། ད་ག་རེའི་ཐོག་ལ་ཐོན་ཤུགས་བྱེད་ཀྱི་ཡོད་ཧ་གོ་མ་རེད། ད་ཆོལ་ཁ་གི་འཐེན་ཤུགས་བྱེད་ཀྱི་ཡོད་ན་རེད། གང་ལྟར་ཞེན་ཁོག་གི་ སྒང་ལ་འགྲོ་གི་ཡོད་པ་ཡིན་ན་རེད། ད་ག་རེའི་ཐོག་ལ་ཡིན་ན་ད་གང་ལྟར་འདི་ཚོ་ལ་མ་འགྲོ་རོགས་བྱེད་ཞུ་ཡ་ཡིན་རོ། ཨ་ནི་ཞལ་འདེབས་ལབ་ཡ་འདི་ཕུལ་སྲོལ་ཡོད་རེད། འཛམ་བུ་གླིང་གི་འགྲོ་སྟངས་རེད། འདི་སྤྲད་དགོས་ཀྱི་རེད། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་འོ་ཡ་ཟ་ཡ་འཐུང་ཡ་མེད་སྐྱོ་ལྷག་དེ་ཉིད་སུ་གཅིག་ཡོད་མ་རེད། ད་རིང་ད་བི་ཌི་ཡོ་ད་ལྟ་བོད་གཞུང་གི་ད་ལྟ་ཁ་སང་མི་ཁ་ཤས་ཅིག་སྐྱོ་བོ་ཡིན་གཅིག་ལབ་མཁན་དེ་ཚོ་ད་ལྟ་བོད་གཞུང་གི་དེ་ཁ་ས་ཁོང་ཚོ་ལ་ཨིན་ཊར་བིའུ་ལེན་གི་འདུག་ཨ་ནི་འོ་འདི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། ཨིན་ཊར་བིའུ་ལེན་མཁན་དེ་སུ་ཡིན་ན་ཧ་གོ་མ་སོང་། བོད་གཞུང་ཊི་བེཊ་ཊི་ཝི་ནང་སྟོན་གི་འདུག་ད་རེས་དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། ཨ་ནི་ད་ལྟ་ཁོང་ཚོ་གིས་ང་ཚོ་འདི་འདྲས་ལབ་མེད། ང་ཚོ་ད་ག་རང་སྐྱོ་བོ་ཡིན་ལབ་མཁན་ཅིག་ཡོད་རེད་བ། ཟ་ཡ་འཐུང་ཡ་མེད་ལབ་མཁན་དེ་ཚོ་གིས་ག་རེ་ལབ་ཀྱི་འདུག་ལབ་ན། འོ་ཡ་ངས་འདི་འདྲ་ལབ་རྒྱུ་མ་བྱུང་། མི་གཞན་པ་གིས་ད་ག་བེད་སྤྱོད་བཏང་ནས་བཟོས་བཞག་རྒྱུ་རེད། བེད་སྤྱོད་ལོག་པ་བཏང་ནས་བཟོས་རྒྱུ་རེད། ང་ཚོ་ཟ་ཡ་འཐུང་ཡ་འགྲིག་ཐག་ཆོད། གཞུང་གིས་འདི་ག་རོགས་པ་བྱེད་ཀྱི་འདུག་མཉམ་འབྲེལ་གྱིས་རོགས་པ་བྱེད་ཀྱི་འདུག་སྐུ་ངོ་གཞིས་འགོ་ས་གནས་གཞིས་འགོ་གིས་འདི་ག་རོགས་པ་བྱེད། ང་ཚོ་སུ་བོད་པ་སུ་གཅིག་གིས་འདི་འདྲ་སྐྱོ་བོ་ཅི་ཟ་ཡ་འཐུང་ཡ་མེད་པ་ལྷག་པ་མེད་ལབ་དཔེ་གསལ་པོ་ལབ་ཀྱི་འདུག་ད་ལྟ་ཁ་སང་འདི་བི་ཌི་ཡོ་ནང་དོན་འདི་ཉིད་དཀའ་ངལ་འདི་ཚོ་འཕྲད་མཁན་འདི་ཚོ་ད་འདི་བི་ཌི་ཡོ་དངོས་སུ་གཟིགས་དང་། དེ་འདྲའི་གི་དཀྲུག་ཤིང་འདི་འདྲ་དང་འདི་འདྲའི་སྐད་ཆ་ཁྱོན་ནས་མ་ཉན་རོགས་བྱེད། ང་ཚོ་དངོས་གནས་ཁོ་རང་བོད་རྩ་དོན་གཏོར་གི་འདུག་ད་དེ་ཚོ་རིགས་དེ་གཟབ་གཟབ་བྱེད་མ་གཏོགས་ཁྱེད་རང་ཚོ་འདིའི་སྒང་ལ་མ་ལྷུང་མ་གཏོགས། ཡིན་ན་ལྷུང་མཁན་དེ་ཚོ་འདི་ནང་ལ་ཁ་ཤས་ཅིག་ག་ལོར་ད། དབྱིན་ཇི་དེ་ཚོ་ཁྱ་ར་ཁྱོ་ར་ཤེས་མ་ཤེས་མཁན། བོད་ཡིག་ཁྱོན་ནས་མ་ཤེས་མཁན་དེ་འདུག་ད་དེ་ཚོ་ར་ཤ་ལྐུགས་པ་ཆུ་ནང་ལ་གཡང་ན་མཆོང་མཁན་དེ་འདུག་འོ་དེ་ཚོ་ར་ཤ་ད་འདི་འདྲ་ད་སེམས་འཚབ་ཞེ་དྲག་ད་མི་འདུག་ད་ཡིན་ནའི་འདི་འདྲའི་ཐོག་ལ་མ་མཆོང་རོགས་བྱེད། ཨ་ནི་པད་ཁང་སང་ད་ཆོས་ཆེ་པད་ཁོ་ར་ད་དུས་ད་བདེན་པ་ཞུ་ཤེས་སུ་ལབ། བོད་གཞུང་ལ་ཁ་མ་རེད། འདི་འདྲའི་དཔྱད་ཞིབ་བྱེད་དགོས་རེད། ཡག་པོ་བྱས་ནས་དཔྱད་ཞིབ་བྱེད། ཨ་ནི་སྐད་ཆ་ཅིག་ལབ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། གཞན་པ་གང་བྱུང་མང་བྱུང་བཤད་དེ་འགན་དཔེ་ཆེན་པོ་རེད་ད། ཕེ་སི་བུག་ནང་ཐོན་ནས་ཁ་ནས་ཅིག་ཐོན་ཚར་བ་ཡིན་ན་འདི་ཁ་ནས་མར་བསུབ་ནས་སྡོད་ཡ་ཡོད་མ་རེད་ད། ཁྱེད་རང་བསམ་བློ་ད་དཔེ་གལ་ཆེན་པོ་རེད་ད། འདི་ཚོ་མ་འོངས་པ་གི་ཧིས་ཊོ་རི་རེད། འདི་ཚོ་དཔེ་གལ་ཆེན་པོ་རེད། བསམ་བློ་ཡག་པོ་བཏང་དགོས་རེད་ད། སྐད་ཆ་བཤད་མཁན་ཚོ་འགན་འཁྱེར་ནས། གང་བྱུང་མང་བྱུང་བཤད་ཡ་ཡོད་མ་རེད། ཨ་ནི་སྐུ་མཁྱེན། ངས་ད་ང་རང་ཚོ་ཚང་མ་དེ་ཡིན། ངས་ང་རང་དེ་རིང་སེམས་པ་མ་སོན་བསམ་ཚུལ་བཤད་ཡོད། འདི་ནང་ལ་མང་པོ་ཅིག་གིས་ད་དེ་འདྲའི་བོད་ཀྱི་སྤྱི་དོན་ཛ་དྲག་པོ་འདི་འདྲའི་སྐབས་ལ་ཨ་ནི་མང་པོ་ཅིག་གིས་ཅིག་གཏོར་བཤིག་བཏང་ཡ་གི་བསམ་བློ་བཏང་བ་ཡིན་ན་དེ་ཡག་པོ་མཐོང་གི་མི་འདུག་མི་ཚང་མ་ལོགས་ཀ་བཟོ་ཡ་ཚབ་གཅིག་སྒྲིལ་ལ་སྡོད་དགོས་པ་རེད། ད་ད་རེས་དུས་ཚོད་འདི་ལ་ཡ་གཅིག་སྒྲིལ་བྱེད་དགོས་པ་རེད་མ་གཏོགས། གི་ཐོག་ལ་ད་ང་ཚོ་ག་འདྲས་མུབ་བྱེད་གས་ད་དེ་ད་ལྟ་རྒྱ་ནག་འདི་འདྲའི་སྒང་ལ་ད་ང་ཚོ་ག་འདྲས་ཅེ་ལེན་ཇི་སྤྲད་གས་ཀྱི་སྐད་ཆ་བཤད་ཡ་མེད་པ་ཚབ་ལ་བོད་གཞུང་གིས་ཅིག་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ད་ག་རེ་འགྲིག་གི་མི་འདུག་ལབ་དགོས་རེད། ད་འདི་དཔེ་ཐབས་སྐྱོ་བོ་མ་རེད་པས། དཀོན་མཆོག་གསུམ། དེ་འདྲའི་སྐད་ཆ་མ་ཉན་རོགས་བྱེད། སྐུ་མཁྱེན། སྐུ་མཁྱེན། དེ་ཚོ་མ་ཉན་རོགས་བྱེད། ངས་ཀྱི་འདི་གང་མང་མང་ཤེར་བྱེད་རོགས་བྱེད། འདི་སྐད་ཆ་འདི་གནད་འགག་མི་སུ་དུས་རྒྱུན་འདི་འདྲའི་སྐྱོན་བརྗོད་བྱེད་དེ་ཡིན་དེ་ཚོ་ལ་རག་པ་བྱེད་རོགས་བྱེད། ཨ་ནི་དེ་དང་མཉམ་དུ་ཨ་ནི་ད་རེས་ཊི་བེཊ་ཊི་ཝི་གི་ད་ལྟ་འདི་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། ཁ་སང་བི་ཌི་ཡོ་དེ་འདྲ་ཁྱབ་ནས་ཁོང་ཚོ་གི་ད་ལྟ་སྐྱོན་བརྗོད་བྱེད་ས་དེ་གཞི་དེ་འོ་དེ་འདྲ་ལ་བེད་སྤྱོད་བཏང་ནས་བྱེད་ཀྱི་འདུག་ཨ། ད་རིང་འདི་ལ་དཔེ་གསལ་པོ་ལབ་ཀྱི་འདུག་དེ་འདྲ་ལབ་མེད། མི་གཞན་པ་གི་བེད་སྤྱོད་བཏང་རེད། འོ་དེ་འདྲ་བཤད་ཀྱི་འདུག་འོ་དེ་ཡིན་གཅིག་མིན་གཅིག་ཚོ་ཨ་ནི་གསན་རོགས་བྱེད། གང་བྱུང་མང་བྱུང་སྐད་ཆ་ལ་ཉན་ནས་ལམ་སང་ཡིད་ཆེས་མཆོང་དགོས་ཡ་ཡོད་མ་རེད། གཡང་ལ་ཡག་པོ་སོ་སོ་དཔྱད་ཞིབ་བྱེད། བསམ་བློ་རྒྱ་ཆེན་པོ་བཏང་། འོ་དེ་འདྲ་བྱེད་དགོས། ཞལ་འདེབས་ལབ་དེ་འཛམ་བུ་གླིང་གཅིག་གིས་གཅིག་སྤྲད་དགོས་ཀྱི་ཡོད་རེད། ད་འཛམ་བུ་གླིང་ཚང་མ་ཨ་ཧྥི་རི་ཀ་འདི་ལུང་པ་འདི་སྐྱོ་ཤོས་རེད་བ། འཛམ་གླིང་ནང་ད་དུང་ཨ་ཧྥི་རི་ཀ་ལུང་པ་ད་ལོ་ན་ནིང་ལོ་གི་རེད་ཊེ་རེཌ་ཌིལ་རྒྱ་མི་ལ་རེད་བ། རྒྱ་ནག་ལ་1.37 བི་ལི་ཡོན་ཌོ་ལར་གི་ཊེ་རེཌ་ཌིལ་བྱས་རེད། འདི་པེ་ཤ་འདུག་ཁོང་ཚོ་ག་ཅིན་སྤྲད་དགོས་རེད། ཁོང་ཚོ་ཁོ་རྒྱལ་ཁབ་ཀྱི་འགྲོ་སྟངས་ཅིག་ལོགས་ཀ་ཡོད་རེད། ཁོ་ང་ཚོ་བོད་གཞུང་པེ་ཤ་དེ་གམ་སྤྲད་སོང་ཟེར་བ། ད་ང་རང་ཚོ་མི་ལ་སྤྲད་མི་འདུག་ལབ་ན་དེ་འདྲས་མ་རེད། འགྲོ་སྟངས་དེ་འདྲས་མ་རེད། བོད་གཞུང་གི་འགྲོ་སྟངས་ཁོ་རང་ཁོ་རང་ལོགས་ཀ་ཡོད་རེད། སྲིད་ལྷན་ཁང་ལོགས་ཀ་ལོགས་ཀ་གི་ལྷན་ཁང་སོ་སོ་སོ་གི་ཡན་ལག་གི་སོ་སོ་སོ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། གཞིས་ཆགས་ཁག་ཐོག་ལ་སྐྱོ་བོ་ཁ་ཟ་ཡ་མེད་སྐྱོ་དེ་འདྲ་སུ་གཅིག་ཡོད་མ་རེད། རྒྱ་གར་དང་ང་ཚོ་བརྩིས་པ་ཡིན་ན་རྒྱ་གར་ནང་ལོགས་ལ་ཟ་ཡ་མེད་སྐྱོ། ཁ་སང་བི་ཌི་ཡོ་དེ་དངོས་གནས་འདི་སྒང་ལ་བཤད་དགོས་པ་རེད། དངོས་བྱས་ན་བོད་སྤུ་གུ་གཅིག་གིས་མ་ཇུ་ཊི་ལ་ལ་རྒྱ་གར་ཅིག་མགོ་སྤོ་ར་རུལ་ནས་ཚང་མ་འབུ་ཟ་ནས་འདི་ཚང་མ་རུལ་ཏེ་བཤད། འདི་ག་བདག་པོ་མ་རྒྱག་མཁན་དེ་འདུག་ཁ་ལག་རག་ཡ་ཕར་བཞག་ཞུ། ཟམ་པའི་བར་ལ་ཁ་ལག་མ་རག་མཁན་མི་ག་ཚད་འདུག་ཁ་ལག་མ་རག་ནས་ཤི་རྒྱ་གར་ནང་ལ། རྒྱ་གར་ལ་ཞལ་འདེབས་སྤྲད་ན་དཔེ་སྡུག་ཅག་རེད་པས། ང་ཚོ་བོད་པ་ནང་ཁ་ལག་མ་རག་ནས་ཤི་མཁན་སུ་འདུག་སོ་སོ་སོ་སྟོད་གོས་སྒང་ལ་ཏག་ཏག་ཡོད་རེད། ད་བོད་པ་ཚང་མ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་སུ་གཅིག་སྐྱོ་བོ་ལས་ཡོད་མ་རེད། སུ་གཅིག་རྒྱ་གར་འདྲ་བོ་ལེ་བར་རྒྱུག་མཁན་ཡོད་པས། ཀུ་ལི་རྒྱུག་མཁན་བོད་པའི་སྤྱི་ཚོགས་ནང་ལ་ཡོད་མ་རེད། ད་དེ་འདྲ་སུ་གཅིག་ཡོད་མ་རེད། ས་དོང་འདྲུ་བ་ཤོག་སྟོང་ཕྲག་སྤྲད་འོ་ལབ་ན་ཕལ་ཆེར་ཕལ་ཆེར་བོད་པ་ཡོང་གི་ཡོད་ཀྱི་མ་རེད། བོད་པའི་གཞིས་ཆགས་ལ། འོ་གནས་སྟངས་འདི་འདྲ་ཡག་པོ་ཆགས་བསྡད་ཡོད་རེད། ད་འདོད་བོད་གཞུང་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་འོ་བོད་གཞུང་སྡུག་ཅག་རེད། འོ་ཡ་འདི་བོད་པ་སྐྱོ་བོ་ཁ་ཟ་ཡ་མི་འདུག་ལབ། འདི་འདྲའི་བསམ་བློ་བཏང་ན་ཡང་མིན་ན་ནི་འདི་ལྟ་བ་གཞན་པ་ཅིག་ལ་བེད་སྤྱོད་བཏང་དགོས་རེད། ཡང་མིན་ན་ནི་ལྐུགས་པ་ལྐུགས་རྐྱང་ཅིག་རེད། ད་ཁྱོད་ནི་གད་སྐུ་ཅིག་ཧ་མ་གོ་མཁན་ཅིག་རེད། ད་འོ་འདི་ཞུ་གི་ཡིན། ངས་ཐེངས་མ་གཉིས་མ་གཏོགས་ལབ་ས་མི་འདུག་འདི་ལ་བསམ་བློ་ག་རེ་བཏང་ན་མ་བཏང་ན་རོ། ཡང་ན་ལྐུགས་པ་ལྐུགས་རྐྱང་རེད། གད་སྐུ་ཅིག་ཧ་མ་གོ་མཁན་ཅིག་རེད་ཤག་ཡང་མིན་ན་ནི་དཀྲུག་ཤིང་ལ་མཁན་ཅིག་རེད་ཤག་འཛམ་བུ་གླིང་ཁ་ཕྱོགས་གཞན་པ་བཏང་མཁན་རེད་ཤག་བོད་པའི་ཁ་བྲལ་བཏང་མཁན་རེད་ཤག་འདི་གཉིས་མ་གཏོགས་རེད་མི་འདུག་རོ། ངས་སྐད་ཆ་གཉིས་ཁ་ཐུག་བཤད་ཀྱི་ཡོད། འདི་ཚང་མ་ལ་ད་རིང་ངེད་ཀྱི་མི་སུ་གཅིག་ལ་ངས་དམིགས་བསལ་གྱི་པིན་པོན་བྱེད་ཀྱི་མེད་རོ། ཁྱེད་རང་ཚོ་སྐུ་མཁྱེན། མ་འོངས་པ་ལ་སྐད་ཆ་གང་བྱུང་མང་བྱུང་མ་བཤད་མཁན་ཡིན་པ་ཡིན་ན་སོ་སོ་འགན་འཁྱེར་ནས་བཤད་རོགས་བྱེད། མི་གཞན་པ་ལ་དེ་འདྲའི་ཁ་ལོག་དང་གནོད་ཡ་དང་ག་ལབ་རེད། བོད་གཞུང་གི་སྤྱི་པ་ལ་ཡ་གནོད་ཡ་འདྲ་བོ་དེ་འདྲའི་ཁྱོན་ནས་ཁོ་རང་བྱེད་ཡ་ཡོད་མ་རེད། ཡ་བོད་གཞུང་གི་ནང་ལོགས་ལ་སྡུག་ཅག་མང་པོ་ཡོད་རེད། སྔོན་མ་བྱུང་ཡོད་རེད། དངོས་གནས་བྱུང་ཡོད་རེད། དེ་འདྲའི་དྲང་པོ་མེད་པ་དང་དེ་འདྲ་ཡོད་རེད། འདི་འཛམ་བུ་གླིང་ཚང་མ་གི་འགྲོ་སྟངས་རེད། ད་འདི་ང་བོད་གཞུང་གཅིག་པོ་མ་རེད་འདི། ཨ་ནི་དངོས་གནས་ཁོ་རང་སྐྱོན་སྟོན་ཡས་འདི་གལ་ཆེན་པོ་རེད། དཔེ་མ་སྲིད་གལ་ཆེན་པོ་རེད། ཡག་པོ་རེད། སྐྱོན་སྟོན་དགོས། སྐྱོན་སྟོན་པ་ལ་རོ། སྟོན་ཡས་འདི་ཕན་ཡས་སྟོན་དགོས་རེད་མ་གཏོགས་ཅིག་གི་གནོད་ཡས་འདི་འདྲ་སྟོན་ཡས་ཡོད་མ་རེད། མི་འཛམ་བུ་གླིང་ཁ་ང་རང་ཚོ་བོད་པའི་སྤྱི་ཚོགས་དཀྲུག་ཡས་དང་དེ་ཚོ་གི་སྐྱོན་འདི་ཡག་པོ་མ་རེད། སྐྱོན་ཡག་ག་དེ་སྐྱོན་ཕན་ཡས་སྟོན་དགོས་རེད་ཡ། སྤྱི་ཚོགས་འདི་ནོར་འཁྲུལ་འདི་ཡར་སངས་ནས་བཟོ་བཅོས་རྒྱག་ཡས་འདི་བཟོ་དགོས་རེད་མ་གཏོགས་སྤྱི་ཚོགས་ཁ་བྲལ་གི་སྐྱོན་སྟོན་ཡས་འདི་ལྐུགས་པའི་སྐྱོན་རེད། ད་འདི་མི་ཉེས་འགྲོ་ཉེས་འདི་ཆུ་ནང་མཆོང་དགོས་རེད་སྙམ་པ། རྒྱལ་བ་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་མཁན། ང་ནི་སྐད་ཆ་བཤད་དུས་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་སྐད་ཆ་ཅིག་བཤད་ཀྱི་མེད་རོ། དེ་འདྲའི་འཁྱེར་བསྡད་མཁན་འདི་ཨ་ནི་བེད་སྤྱོད་བཏང་གི་འདུག་རྒྱལ་བ་རིན་པོ་ཆེ་གི་མཚན་འདི་བེད་སྤྱོད་བཏང་ཨ་ནི་འདི་ཞོར་དུ་ཨ་ནི་བཤད་ཀྱི་འདུག་འོ་འདི་དཔེ་མ་སྲིད་ཐབས་སྐྱོ་བོ་རེད་དེ། ལུང་པ་ག་བ་ཡིན་ན་གས་ཨ་རི་གི་ལུང་པ་ནང་ལ་ད་ལྟ་Wall Street Bank ཆེ་ཁག་ཚང་མ། Bill Gates ད་ཚོང་པ་ཆེ་རི་ཆེ་ཚད་ཚང་མ་པུ་ར་རྒྱ་མི་གི་འོག་ལ་རེད། དཔེར་ན་ཌོ་ནལ་ཊམ་ཡིན། ཌོ་ནལ་ཊམ་ཡན་ཆད་ནས་པེ་ཤ་ཚང་མ་ག་བ་ལ་ཨིན་ཝེ་སི་བྱེད་དགོས་རེད། རྒྱ་ནག་ལ་བྱེད་དགོས་རེད། འོ་བསམ་བློ་བཏང་ད། ཨ་ནི་ད་དེ་ཚོ་ཁོང་ཚོ་གི་འདི་རེད་བས། ཨ་ནི་ད་ང་དེ་ཞེ་དྲག་བཤད་ཀྱི་མེད་རོ། དེ་དོན་དག་གཙོ་བོ་དེ་འདི་ཡིན་རོ། ཁྱེད་རང་ཚོ་སྐུ་མཁྱེན། ང་ཚོ་ཚང་མ་ད་ད་རིང་འདི་ལ་ཡ་འཆམ་པོ་བྱེད་དགོས་རེད། ཡུ་ནི་ཊི་བྱེད་དགོས་རེད། ད་ད་ལྟ་འདི་ལ་དུས་ཚོད་ཛ་དྲག་པོ་འདི་ལ་རོ། ང་ཚོ་གཅིག་སྒྲིལ་བྱས་ནས་ད་ཅིག་དམིགས་ཡུལ་གཅིག་སྒང་ལ་འགྲོ་ཐུབ་ན་ཡག་པོ་ཡོད་རེད། དེ་མ་ཡིན་པ་ལ་གང་བྱུང་མང་བྱུང་བཤད་པ་ཡིན་ན་འདི་ལ་ད་ཡ་འདི་འདྲ་ཡོད་མ་རེད། འདི་སྐད་ཆ་དེ་ཚོ་ལ་བཀབ་ཡ་ཡོད་མ་རེད། ད་བི་ཌི་ཡོ་འགྲོ་ཚར་རྒྱུ་དེ་ཚོ་ལ་ཁྱོད་རང་ཚོ་དཔེ་འགན་ཆེན་པོ་འཁྱེར་དགོས་འདི་ལས་སླ་པོ་ཡོད་མ་རེད། ད་ད་ག་སེ་དེ་ལུང་པ་ག་ལ་བར་ད་ཚོ་བ་རང་སྐྱོང་གི་ལུང་པ་སླེབས་ནས་རོ། ང་ལ་ཁང་པ་ཡོད། མོ་ཊ་ཡོད་ཟེར་ཟེར་ད་ཞེ་པོ་བྱེད་ཡིན་མདོག་མདོག་བསམ་ཡ་ཡོད་མ་རེད། ད་འདི་ཁ་རྒྱག་པ་ཞེ་དྲག་བཤད་ཡ་ཡོད་མ་རེད་དེ། འཛམ་བུ་གླིང་འདི་ཨིན་ཊར་ཌི་པེན་ཌེན་ཊི་རེད། ད་རེས་འདི་ལ་གསལ་པོ་དཔེ་ཧ་གོ་སོང་། རྒྱལ་བ་རིན་པོ་ཆེ་ག་དུས་གསུངས་བསྡད་འདུག་དེ་ད་ག་རང་ཐུག་གི་འདུག་ད་ད་ལྟ། འོ་འདི་བསམ་བློ་ཡིན་གཅིག་མིན་གཅིག་བཏང་དགོས་པ་རེད། ཨ་ནི་ཁྱེད་རང་ཚོ་ད་ལྟ་ཁ་ཚིག་སྐྱོ་བོ་རེད། གཅིག་ཤི་རོགས་བྱེད་འདུག་ལ་ཡིན་འདི་བི་ཌི་ཡོ་བཀྲམ་བསྡད་ཡིན་ཚོ་ད་རེས་ཊི་བེཊ་ཊི་ཝི་ནང་གཟིགས་རོགས་བྱེད་ཞུ་ཡ་ཡིན། ཁོང་ཚོ་འགྲེལ་བཤད་རྒྱག་གི་རེད། འོ་ཡ་ཐུགས་རྗེ་ཆེ། ཚང་མ་ལ་འདི་རང་ཞུ་ཡ་ཡིན། གཞན་པ་གང་ཞུ་ཡ་མེད། ཚང་མ་ལ་བཀྲ་ཤིས་བདེ་ལེགས།